སྡོད་ལུགས་གསུམ་པ་དེ་ཡིད་ལ་ཅི་ཡང་མི་བསམ་པ། རྣམ་རྟོག་ཤར་ན་ཡང་དེ་ལ་དགག་སྒྲུབ་མི་བྱེད་པ། དོན་ལ་རྣམ་རྟོག་གི་རང་བཞིན་ཆོས་ཉིད་དུ་ཤེས་པས་ལ་བཟླ་བའི་ཆོས་ལ་ལྟ་བ། རྣམ་རྟོག་ཤར་གྲོལ་གྱི་གནད་ཤེས་ན་ལ་བཟླ་བ་རེད། རྣམ་རྟོག་ཤར་གྲོལ་གྱི་གནད་མ་ཤེས་ན་སྤྱིར་རྣམ་རྟོག་ལ་སྐྱོན་དུ་བཏང་། རྣམ་རྟོག་བཀག་རྣམ་རྟོག་མེད་པའི་ངང་ལ་བསྡད་བསྡད་ན་དེ་ལ་བཟླ་བ་ཞིག་གང་ཡང་མ་རེད། དེ་ཟབ་པོ་གང་ཡང་མ་རེད། ཐུན་མོང་གི་ལམ་ཞིག་རེད། ད་འདི་སྐབས་སུ་ལ་ཤར་གྲོལ་གྱི་གནད་ཤེས་དགོས་པ། ད་དེ་ཐུན་མོང་མ་ཡིན་པའི་མན་ངག་གི་ལུགས་ཀྱི་སྒོམ་རིམ་གྱི་རྩལ། དེ་ཡི་གཅིག་གི་རྩལ་རྫོགས་པའི་ཚད་དེ་དེ་གལ་ཆེན་པོ་རེད་འདུག་རྣམ་རྟོག་ཤར་གྲོལ་གྱི་གནད་ཤེས་པ་ཟེར་ཡ་དེ། ཤར་བ་དང་གྲོལ་བ་དུས་མཉམ་པ། ཆུ་ལ་རི་མོ་བྲིས་པ་ལྟ་བུ། རྣམ་རྟོག་ཤར། དེ་ལ་ཆེད་འཛིན་མི་བྱ། རྩིས་གདབ་མི་བྱ་བ། ཤར་བ། ཤར་བཅུག་ཤར་བ་དེའི་ངོ་བོ་ལ་ཅེར་གྱིས་བལྟས་པས། དགག་སྒྲུབ་མི་བྱ་བ། དེ་ལ་ལྷོད་ཀྱིས་གློད། བཏང་བཞག་འགྲོ་འོང་གི་ངང་དུ་མ་འཇུག་པར་ལྷོད་ཀྱིས་གློད་ན་རང་སར་གྲོལ་བ། ཅེར་ཏེ་ཅོག་བཞག་ད་དེ་གལ་ཆེན་པོ་རེད། ཁ་སང་མི་ལ་རས་པས་གསུངས་པ། དང་པོ་ཅེར་གྱིས་བལྟས་པ། གཉིས་པ་ཅོག་གིས་བཞག་པ། གསུམ་པ་ལྷོད་ཀྱིས་གློད་པ། ད་དེ་གསུམ་སྔོན་དུ་སོང་ཚར་ན་ཡང་ད་རུང་ཡང་རྣམ་རྟོག་ཤར་ན། རྣམ་རྟོག་དྲག་པོ་ཤར་སོང་ན་ལིང་གིས་བོར་བ་ཟེར་ཡ་དེ་ཅོག་བཞག་གི་ཉམས་དང་ཅེར་ཏེ་ཅོག་བཞག་ལྷོད་ཀྱིས་གློད་པའི་གདེང་གསུམ་གྱིས་རྒྱས་བཏབ་ཡོང་དུས་ལིང་གིས་བོར་ཐུབ་ཀྱི་ཡོད་རེད་མ་གཏོགས་ཡང་དེ་ག་ཚོད་ལིང་གིས་བོར་ཐུབ་ཀྱི་མ་རེད་བ། དེ་སྔོན་དུ་མ་སོང་ན་དེ་ག་ཚོད་རྣམ་རྟོག་སྐྱེ་ཡོང་དུས་ལིང་གིས་བོར་ན་མར་རིལ་འགྲོ་བ་རེད། དེ་ད་ག་རེད། དེ་རེད་དོ། འོ་དེ་ཡིན་དུས་ལུས་ཀྱི་ལིང་གིས་བོར་བའི་སྐད་ཆ་མ་ཡིན་པ་སེམས་ཀྱི་ཐོག་ནས་ཅེར་ཏེ་ཅོག་བཞག་གློད་ཤེས་པ། ཅེར་གྱིས་ལྟ་ཤེས་པ། ཅོག་གིས་བཞག་ཤེས་པ། ལྷོད་ཀྱིས་གློད་ཤེས་པ་ཤེས་པ་དགོས་ཀྱི་རེད་མ་གཏོགས་མ་ཤེས་ན་ཡང་ཏོག་ཙམ་མགོ་རྙོག་ཚ་པོ་རེད། ཅེར་གྱིས་བལྟས་བསྡད་པས་ཕན་གྱི་མ་རེད་བ། ཅེ་རེ་བལྟས་བསྡད་པས་ཕན་གྱི་ཡོད་མ་རེད། ཅོག་གིས་བཞག་ཟེར་དུས་ཐ་སྙད་དང་འབྲེལ་ནས་ཐ་སྙད་ཀྱི་ཚད་མའི་གི་རྗེས་སུ་སོང་ནས་ཅོག་གིས་བཞག་ན་ཕན་ཐོགས་ཡོད་མ་རེད། བཞག་ཤེས་དགོས་ཀྱི་ཡོད་རེད། ཅེར་གྱིས་ལྟ་ཤེས་པ་དེ་ཡང་བླ་མའི་མན་ངག་དང་འགྲོགས་ནས་འགྲོ་དགོས་པ་དེ་འདྲ་ཡིན་དུས་བླ་མ་བསྟེན་དགོས་རེད་ཟེར་ཡ་དེ། ལྷག་པར་དུ་མན་ངག་གི་ལུགས་དེ་བླ་མའི་མདུན་ནས་གདམས་ངག་ཞུ། བཀའ་ཁྲིད་ཞུ། ནན་ཏན་བྱས། དེ་ནས་སྒོམ་ཡོང་དུས་སྐྱོན་དང་ཡོན་ཏན་ག་རེ་ཡིན་སོ་སོ་གིས་ནི་ཕྱེ་ཤེས་ཀྱི་ཡོད་མ་རེད། དེ་ནས་སྐྱོན་ཡོན་ཕྱེ་ཤེས་མཁན་དེ་བླ་མ་རེད། བླ་མའི་མདུན་ལ་ཡར་བཅར་ནས་འོ་ང་ལ་ཉམས་འདི་འདྲ་ཅིག་ཤར་སོང་། འོ་སེམས་ལ་བྱུང་ཚོར་འདི་འདྲ་ཅིག་འདུག་དེ་སྐྱོན་ཡིན་ནམ་ཡོན་ཏན་ཡིན་ནམ་ཟེར་དུས་བླ་མ་ལ་ཡར་བཀའ་འདྲི་ཞུ། བླ་མས་ཀྱང་བླ་མ་ཉམས་མྱོང་དང་ལྡན་པ། རྟོགས་པའི་གདེང་ཚད་དང་ལྡན་པ་ཅིག་གི་ཐོག་ནས། ཉམས་མྱོང་གི་ཐོག་ནས་གཞན་གྱི་སྒོམ་ལ་སྐྱོན་དང་ཡོན་ཏན་སོ་སོར་ཕྱེ་ཤེས་པའི་གི་རྣམ་དཔྱོད་ཡོད་པ་དང་ཉམས་མྱོང་ཡོད་པ་ཅིག་གིས་འོ་དེ་སྒོམ་གྱི་སྐྱོན་རེད། དེ་ལ་ཡང་ཐབས་འདི་དང་འདི་ལྟ་བུ་དགོས་རེད། མན་ངག་འདི་དང་འདི་ལྟ་བུ་དགོས་རེད། ཨོ་འདི་ཡོན་ཏན་རེད། དེ་གོང་དུ་སྤེལ་བ་ལ་ཨོ་ཁྱོད་ཡག་པོ་བྱུང་ཤག་བུ་ཁྱོད་འདྲ་བ་ད་དཔེ་རེད། འདི་འདྲས་ཞིག་འདུག་ཟེར་བ་ཅིག་བླ་མ་དེ་ག་རེད་བ། ད་རུང་དཔའ་བསྐྱེད། ཨོ་བུ་ཁྱོད་ད་རེམ་འདུག་ད་རུང་རེམ་ཤོག་ཨ་ཟེར་བ་ཅིག་འདྲ་མི་འདྲ་ཤར་གི་རེད་དེ། ཁྱོད་དེའི་རྗེས་སུ་མ་འགྲོ། ད་ཁྱོད་བུ་ཁྱོད་རེམ་ད་བུ་ཁྱོད་ལ་འདུག་ཟེར་བ་ཅིག་བཞག་ནས་དེ་ནས་ཁོ་ཡ་དཔའ་བསྐྱེད་དགོས་རེད་བ། དེ་ནས་ཡག་པོ་བྱུང་མི་འདུག་བསམ་ན་བླ་མ་ངོ་ནག་པོ་ཞིག་བསྡད་ན། དེ་ནས་ཁོ་ཡང་སེམས་པ་ཅིག་ཡོང་གི་རེད། ཨའུ་ཡག་པོ་བྱུང་མེད་པ་འདྲ་བསམ་བསམ་འདྲ་བོ་ཅིག་དེ་ནས་བླ་མ་ལ་ཡང་ནས་ཡང་དུ་ཞུ་ན་བླ་མའི་གི་གནད་དེ་མར་སྤྲོ་བ། འོ་དེ་ཚོ་རེད་དེ་དཔེ་གལ་ཆེན་པོ་རེད་འདུག་མ་གཏོགས་དེ་ག་ཚོད་དཔེ་ཆ་བཞག་སྒོམ་རྒྱབ་བསྡད་པ་འདི་ཡོང་ཡ་ཡོད་མ་རེད། ཡུ་ཊུབ་ཁ་ཕྱེ། དེ་ནང་ལ་འོད་གསལ། འོད་གསལ། སྤྲོས་བྲལ། སྤྲོས་བྲལ། དེ་ནས་སང་ཉིན་སྤྲོས་བྲལ་སྨན་ཁང་ནང་སླེབས་ཡོད་རེད། སྨྱོ་ཁང་ནང་། དེ་རེད་འདུག་བ། སྒོམ་ཆེན་སྨྱོ། སྒོམ་རྒྱབ་མ་ཤེས། མན་ངག་མེད། གང་བྱུང་མང་བྱུང་བྱེད། དེབ་ནང་ལ་ཡོད་པ་དང་། དྲ་རྒྱ་ནང་ལ་ཡོད་བསྡད་པ་དེ་ཚོ་རེད་དེ་མར་ཁ་ཕྱེ། དེ་ནས་སྒོམ་རྒྱབ་བསྡད་ཁ་བྱེད་དུས་སང་ཉིན་སྨྱོ་ཁང་ནང་ལ་སླེབས། སྨྱོ་ཁང་ནང་ལ་སླེབས་དུས་སྨྱོན་པའི་ཨེམ་ཆི་གིས་ང་སྨྱོན་པ་མང་པོ་ཐུག་མྱོང་སྟེ་ཁྱོད་འདྲ་པོ་སྨྱོན་པ་ཐུག་མ་མྱོང་ཟེར། འོ་དེ་རེད་ད། སྨྱོན་པ་ཞེད་སྣང་ཚ་པོ་ཞིག་སླེབས་ཡོང་རེད། སྤྱིར་བཏང་སྨྱོན་པ་དེ་བཅོས་ལས་སླ་པོ་འདུག་ཁྱོད་ག་རེ་ཆགས་སོང་ཡིན་ན་ཅིག་ཁྱོད་བྱེད་སྟངས་དེ་ནོར་བ་ཆེན་པོ་ཅིག་བྱུང་ཡོད་ས་རེད་གོ། སྨྱོན་པ་དེ་འདྲ་མཐོང་མ་མྱོང་ཟེར། དེ་ནས་སྨྱོ་ཁང་ནང་སླེབས་སྨྱོན་པས་བཅོས་མ་ཐུབ་དེ་ཐབས་ཤེས་མེད་ད་ཚར་བ་རེད། སྒོམ་ཆེན་སྨྱོ་བ་ལས་སྡུག་ཙམ་མེད་པ་རེད། འོ་དེ་འདྲ་ཡིན་དུས་དེ་འདྲའི་གི་ཉེན་ཁ་དེ་སོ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 ་གི་སྐེ་ཁུར་ནས་ཞགས་པ་ཉོ་ག་འགྲོ་དགོས་ཡ་མི་འདུག་བ། འོ་དེ་འདྲ་བྱེད་དུས་ཅིག་དངོས་གནས་ཀྱི་བླ་མ་མཚན་ཉིད་དང་ལྡན་པ། སྒོམ་གྱི་ཉམས་མྱོང་ཡོད་པ། ཅིག་རང་གི་ ཅིག་གི་རྟོགས་པ་ནང་ནས་རྙེད་ནས་གཞན་ལམ་དེ་དང་དེ་ལ་ཡང་མ་ནོར་བ་བཀོད་མྱོང་ཐུབ་མཁན་གྱི་བླ་མ་ཚད་ལྡན་ཟེར་བའི་སྐབས་སུ། རྟོགས་པས་བདག་རྒྱུད་གྲོལ་ནས་ཐུགས་རྗེས་གཞན་སྐྱོབ་ཐུབ་མཁན་ཅིག་དང་གཞན་ལམ་ལ་ཡང་དག་པར་བཀོད་ཐུབ་མཁན་ཅིག་གིས་བཀོད་ནས་བསྟེན་ནས་དེ་གི་མདུན་ལ་དཀའ་བ་སྤྱད་དགོས་རེད། ཞག་པོ་ནས་ཞག་པོ། བདུན་ཕྲག་ནས་བདུན་ཕྲག་ལོ་དང་ལོ་བསྟུད་བྱས་ནས་ཚ་གྲང་ཁྱད་དུ་བསད། བཀྲེས་སྐོམ་ལ་སོགས་པའི་ངལ་དུབ་ཁྱད་དུ་བསད་ནས་སྒོམ་རྒྱག་དགོས་ཀྱི་རེད་མ་གཏོགས། དེ་ག་བྱས་ནས་འབོལ་འབོལ་ལྷིག་ལྷིག་ཤིག་ཤིག་བྱས་ཟ་རྒྱུ་འཐུང་རྒྱུ་འབེལ་པོ་ཅིག་གི་ནང་ལ་ཡར་སྒོམ་བརྒྱབ་ན་དེ་ཡོང་ཡ་ཡོད་མ་རེད། དེ་ཡོང་ཡ་མེད་པའི་སྐད་ཆ་རེད། དང་པོ་ནས་སྒོམ་གྱི་མགོ་ཁོ་རང་ནོར་ཚར་བ་རེད། དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཅིག་གི་བླ་མ་གོང་མ་ཚོ་གི་རྣམ་ཐར་ནང་ལ་ཡོད་པ་རེད། ད་དེ་ཚོ་ཅིག་གི་རྗེས་སུ་འགྲོ་ཡོང་དུས་ཅིག་སོ་སོ་ཡིན་ན་ཡང་ཚེ་རབས་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ཆགས་སོགས་ཉོན་མོངས་པའི་རྣམ་རྟོག་འདིའི་ནང་དུ་སོང་ནས་དཀའ་ངལ་ག་ཚད་ཅིག་འཕྲད་ཡོད་པ་དེ་ད་རིགས་པས་དཔྱད་ན་ཧ་གོ་ཐུབ་པ་ཞིག་རེད། ཚེ་འདི་གི་མྱོང་བ་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་ཅིག་སྐྱིད་སྡུག་ལེགས་ཉེས་བཟང་ངན་མང་པོ་ཅིག་གི་བརྒྱུད་ནས་ད་མི་ཚེ་འདི་འདུག་སེ་བརྒྱུད་རིམ་དེ་གི་ནང་ལ་འགྲོ་གི་ཡོད་པ་ཡིན་དུས་དཀའ་ངལ་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། སེམས་ལ་འདུལ་སྦྱོང་བྱེད་དགོས་ཀྱི་ཡོད་པ་དེ་ཡང་ང་ཚོས་ཤེས་ཀྱི་ཡོད་རེད། མ་བྱུང་བ་ཚང་མ་དེ་འདི་ནས་ཡོང་པ་དེ་ཡང་ཤེས་ཀྱི་ཡོད་རེད། འདི་ལ་བཟོ་བཅོས་ཅིག་བཏང་ན་ལེགས་པའི་ཚོགས་ཐམས་ཅད་ཀྱང་འདི་ནས་ཡོང་གི་རེད་བསམ་པ་དེ་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ན་ཤེས་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། དེ་དང་དེར་གཉེན་པོ་བསྟེན་ཡ་ལ་ད་ནི་གཞུང་དང་མན་ངག་ནས་གསུངས་བཞག་པའི་གི་བླ་མ་དགེ་བའི་བཤེས་གཉེན་ཚད་ལྡན་ཞིག་བསྟེན་ནས་དེ་ཡི་མདུན་ནས་དེ་ནི་སྒོམ་པའི་རིམ་པ་དེ་ཚོ་སྤྲད་དེ་ཞུ་ཞུས་ནས་ཀྱང་རང་རྒྱུད་ལ་ཚུར་སྦྱར། སྦྱར་ནས་དེ་གི་སྐྱོན་ཡོན་ག་རེ་ཡོང་གི་ཡོད་མེད་དེ་ཡང་དུ་ཡང་བླ་མ་ལ་ཡང་བཅར་འདྲི་ཞུས་ནས་ལེགས་ཉེས་ཀྱི་དབྱེ་བ་ཕྱེ་ནས་དེ་འདྲ་སེ་ཅིག་འགྲོ་གི་ཡིན་ན་དེ་ནི་སྒོམ་པའི་གི་གནད་ལ་སླེབས་ཐུབ་ཀྱི་ཡོད་རེད་བ། ད་དེ་ཚོ་གལ་ཆེན་པོ་རེད། དེ་མ་གཏོགས་དེ་ག་ས་གང་ཐོལ་ཐོལ་དུ་སྒོམ་ཡ་ཅིག་ད་རྩ་བ་ནས་ཡིན་ས་མ་རེད། འོ་དེ་འདྲ་ཡིན་དུས་ད། འདི་སྐབས་སུ་ལ་ཡ། གཉུག་མའི་སྡོད་ལུགས་གསུམ། ལུས་གཉུག་མའི་སྡོད་ལུགས། ངག་གཉུག་མའི་གི་སྡོད་ལུགས། སེམས་གཉུག་མའི་གི་སྡོད་ལུགས། ད་སེམས་ཟེར་མི་འདུག་ཡིད་རེད་བ། ཡིད་གཉུག་མའི་སྡོད་ལུགས་གསུམ། སྡོད་ལུགས་གསུམ་ལས་མི་འདའ་བ་བྱས་ནས་ད་བསྡད་དགོས་ཀྱི་རེད། ད་དེ་འདྲ་ཞིག་བསྡད་ཡོང་དུས་ཐ་མལ་པའི་སྤྱོད་ལམ་ཐམས་ཅད་ཡང་དེའི་ནང་ལ་འགྲོ་ཐུབ་པ་ཞིག་དགོས་ཀྱི་ཡོད་མ་གཏོགས་དེ་ག་བསྡད་བསྡད་པས་ཕན་གྱི་ཡོད་མ་རེད། ཐུན་དང་ཐུན་མཚམས་ཀྱི་དབྱེ་བ་ཕྱེ་བྱས་ནས་ཐུན་གྱི་སྐབས་སུ་སྡོད་ཤེས་པ། ཐུན་མཚམས་ཀྱི་སྐབས་སུ་བསྡད་མ་ཤེས་ན། སྒོམ་གྱི་གནད་ལ་མ་མཁས་པ་རེད། སྒོམ་གྱི་གནད་ལ་མཁས་པ་ལ་ཐུན་དང་ཐུན་མཚམས་ཀྱི་སྤྱོད་ལམ་ཐམས་ཅད་དེ་དེ་ཡི་ངང་དུ་འགྲོ་ཐུབ་ན་ལ་བཟླ་བ་ཟེར་ཚིག་དེ་དེ་རེད་བ། ད་ལ་བཟླ་བ་ཟེར་ཚིག་དེ་ངས་ཞུས་པ་ལྟར་དུ་རེད། གོང་དུ་ལ་བཟླ་བ་ཟེར་ཡ་དེ་སྒོམ་རྒྱབ་ཚད་ཚང་མ་ལ་བཟླ་བ་མ་རེད། སྒོམ་ཤར་གྲོལ་གྱི་གནད་ཤེས་ནས་ཐུན་དང་ཐུན་མཚམས་གཉིས་ཀ་ལ་ཡང་ཕྱག་རྒྱའི་གི་རྒྱས་བཏབ་ཐུབ་ན། ཆོས་ཉིད་རང་གྲོལ་དུ་ཤེས་པའི་གི་གནད་དེ་གི་རྒྱས་བཏབ་ཐུབ་ན། དེ་འདྲ་དེ་ལ་བཟླ་བའི་གི་ཉམས་པ་ཉམས་མྱོང་ལ་བཟླ་བའི་གི་རྟོགས་པ་སླེབས་ཀྱི་རེད་མ་གཏོགས། སེམས་ངོ་སྐྱོང་ཙམ་ཞིག་ལ་ལ་བཟླ་བ་མ་རེད། སེམས་ངོ་སྐྱོང་ཙམ་དེ་དེ་ལེགས་ཉེས་ག་རེ་ཡོང་ཡང་ངེས་པ་ཡོད་མ་རེད། ད་དེ་རེད། འོ་དེ་འདྲ་ཡིན་དུས་གཉུག་མའི་སྡོད་ལུགས་གསུམ་གྱི་སྟེང་ནས་ཉམས་སུ་ལེན་ན་ད་དེ་གྲོལ་ཐུབ་ཀྱི་རེད། གྲོལ་ལུགས་ཟེར། གྲོལ་བའི་ལུགས་ཤིག་དགོས་ཀྱི་རེད་བ། གྲོལ་དགོས་ཀྱི་རེད། དེ་ག་སེ་སྡོད་བསྡད་ན་ཕན་གྱི་ཡོད་རེད། ཕན་གྱི་ཡོད་མ་རེད། གཉུག་མའི་སྡོད་ལུགས་གསུམ་གྱི་ནང་དུ་རྟག་ཏུ་གནས་ནས། དེ་ལ་བཙན་ས་ཟིན། དེ་མཐར་ཕྱིན་ཡོང་དུས་གྲོལ་བ་རེད། དེ་ལྟ་བུའི་གི་གྲོལ་ལུགས་དེ་སྡོད་ལུགས་དེ་གསུམ་གྱི་ནང་ནས་ནང་དུ་འབྱམས་ནས་དེ་ལ་ཡང་བརྟན་པ་ཐོབ་ཡོང་དུས་ཏན་ཏན་གྲོལ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་ལྟ་རྫོགས་ཆེན་ཚིག་གསུམ་གནད་བརྡེག་ནང་ལ་གདེང་གྲོལ་ཐོག་ཏུ་བཅའ་བ་ཟེར་ཡ་དེ་དེ་རེད་བ། ངོ་རང་ཐོག་ཏུ་འཕྲོད། ཐག་གཅིག་ཐོག་ཏུ་བཅད། གདེང་གྲོལ་ཐོག་ཏུ་བཅའ་བ་ཟེར་ཡ་དེ་ད་དེ་རེད། དང་པོ་ངོ་རང་ཐོག་ཏུ་སྤྲོད་དགོས་ཀྱི་འདུག་བ། བླ་མའི་ངོ་སྤྲོད་ཡོང་དུས་དེ་རེད་ད་ཟེར་ནས་བཤད་ཡོང་དུས་ཚིག་དང་རྗོད་བྱེད་དཔེ་ལས་འདས་པའི་གནས་ལུགས་ངོ་སྤྲོད་དེ་ད་ལས་སླ་པོ་ཞིག་ཡོད་མ་རེད། ཡང་དུ་ཞུ་དགོས་ཡ་ཅིག་ལ་ཚེ་རབས་མང་པོ་ཅིག་ལ་ཡ་ཅིག་གི་སྟོང་ཉིད་ཟེར་ན་མི་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་མི་འདུག་འདི་འདྲ་ཅིག་སྒོམ་པའི་གནད་ལ་ཚེ་རབས་ཀྱི་ལས་དང་འབྲེལ་བ་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས། ད་ག་ཚོད་བྱས་ནས་གསར་བུ་བ་གིས་ལམ་སང་ངོ་འཕྲོད་རེད་པ་ཅིག་ཡོང་གི་ཡོད་མ་རེད། བག་ཆགས་མཐུག་པོ་རེད། བག་ཆགས་རྒྱུན་རིང་པོ་ཅིག་ལ་ང་ཚོ་འདྲིས་ནས་བསྡད་བསྡད་པ་རེད། དེ་འདྲ་ཡིན་དུས་རྐྱེན་དེ་དག་ལ་བརྟེན་ནས་བླ་མའི་ངོ་སྤྲོད་ཀྱང་ངོ་འཕྲོད་ཐུབ་ཀྱི་མ་རེད། དེ་དབྱེ་བ་ཕྱེ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ཚེ་རབས་ཀྱི་བསགས་པ་ཡོད་པ་ཅིག་བསགས་རྒྱབ་ཡོད་པ་ཅིག་བྱས། སྒོམ་པའི་གནད་ལ་གོམས་འདྲིས་ཡོད་པ་ཞིག་ཅིག་སྒོམ་པའི་གནད་སྒོམ་པ་ལ་ཚེ་རབས་ཀྱི་ལས་འབྲེལ་ཡོད་པ་ཅིག་གི་ཐོག་ནས་བླ་མ་བསྟེན་དགོས་པ། བླ་མ་དེ་ཡང་གང་བྱུང་མང་བྱུང་བསྟེན་པ་ལྟ་བུ་མ་ཡིན་པར་ཚེ་རབས་ཀྱི་ལས་དང་འབྲེལ་བའི་བླ་མ་བསྟེན་དགོས་པ། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཞིག་ན། མངའ་བདག་མར་པ་ལོ་ཙཱ་བ་མ་འཕྲད་ཀྱི་བར་དུ་གཡུང་སྟོན་ཁྲོ་རྒྱལ་ལ་སོགས་པ་བླ་མ་མང་པོ་ཅིག་བསྟེན་པ་ཡིན་ན་ཡང་ཕན་ཐོགས་མ་སོང་བ། གཡུང་སྟོན་ཁྲོ་རྒྱལ་གྱིས་སྒོམ་བཤད་ཤེས་ཀྱི་ཡོད་རེད། ཉིན་བསྒོམ་ན་ཉིན་སངས་རྒྱས། མཚན་བསྒོམ་ན་མཚན་སངས་རྒྱས། སྐལ་ལྡན་ལས་འཕྲོ་ཅན་ལ་སྒོམ་མ་དགོས་པ་ཐོས་པ་ཙམ་གྱིས་གྲོལ་ཐུབ་པའི་གི་རྫོགས་པ་ཆེན་པོ་གི་ཆོས་ཀྱི་ཁ་ཕོ་ཆེན་པོ། རྩ་བ་བྱུང་རྒྱལ། རྩེ་མོ་ཡོག་རྒྱལ། འབྲས་བུ་བྱུང་རྒྱལ། འོ་དེ་འདྲའི་ཅིག་གི་འབྱུང་བ་རྣམ་གསུམ་གྱི་རྫོགས་པ་ཆེན་པོའི་གནད་དེ་ད་སྒོམ་དགོས་ཀྱི་མ་རེད། ཐོས་པ་ཙམ་གྱིས་གྲོལ་གྱི་རེད་ཟེར་དུས་རྗེ་བཙུན་མི་ལ་རས་པས་འོ་ད་དེ་ནི་ང་སྐལ་པ་དང་ལྡན་པ་རེད་ཤག་ཟེར་མ་སྒོམ་ནས་བཞུགས་པ་རེད། གྲོལ་མ་ཐུབ་ཡོང་དུས། དེ་ནི་ངེད་ཀྱི་ཆོས་ཀྱི་ཁ་ཕོ་དེ་ཏོག་ཙམ་ཆེ་དྲགས་ཤག་ད་ཁྱོད་རང་གི་ཚེ་རབས་ལས་ཀྱི་འབྲེལ་བ་དེ་ལྷོ་བྲག་ལ་ཡང་མངའ་བདག་མར་པ་ལོ་ཙཱ་བ་ཟེར་བ་དེ་ཁྱེད་རང་གི་ཚེ་རབས་ཀྱི་ལས་ཀྱི་འབྲེལ་བའི་བླ་མ་རེད་ཤག་ཟེར་དུས། མར་པ་ལོ་ཙཱ་བའི་མཚན་ཐོས་པ་ཙམ་ཞིག་གིས། མཚན་དེ་ཐོས་པ་ཙམ་ཞིག་གིས་ལུས་ལ་བ་སྤུ་གཡོ་བ། མིག་ནས་མཆི་མ་འཁྲུག་ཚེ་འདི་གི་སྣང་བ་ཅུང་ཙམ་ལ་ཏུར་གྱིས་འགགས་སོང་ཟེར། འོ་དེ་རེད། ཚེ་རབས་ཀྱི་ལས་ཀྱི་འབྲེལ་བའི་རྟགས། ང་ཚོ་དེ་འདྲ་མ་རེད་བ། ཚོང་ཁང་ནང་ལ་ཅ་ལག་ཉོ་ཉོ་འདྲ་བ་བྱས་རེད་བ། འོ་འདི་ག་འདྲ་ཞིག་འདུག་ལྟ། འོ་དེ་ཡག་པོ་འདུག་ཟེར་འཁྱེར་འགྲོ་རེད། དེ་ནས་བླ་མ་བསྟེན་སྟངས་དེ་ཡང་ཅིག་དེ་འདྲ་བོའི་གི་བརྟག་དཔྱད་མང་པོ་མ་བཏང་ཡོང་དུས། ཆོས་དེ་གི་སེམས་རྒྱུད་ལ་ཡང་ཕན་མ་ཐུབ་བསྡད་མཁན། སློབ་མ་དེ་བླ་མས་གི་སྐྱོང་མ་ཐུབ་པ། སྐྱོང་ན་ཡང་ཟབ་མོའི་གདམས་པ་སྟོན་ན་ཡང་རྒྱུད་ལ་ཕན་མ་ཐོགས་པ། དཔེར་ན། བླ་མའི་གི་བཀའ་ཡི་གནང་བ་མེད་ན། ཟབ་མོའི་ཆོས་ཞུས་ན་ཡང་སེམས་རྒྱུད་ལ་ཕན་གྱི་མི་འདུག་བ། ཡུམ་བདག་མེད་མ། སྙིང་རྗེ་ཆེ་དྲགས་པའི་སྐབས་སུ་ལ། དེ་ནས་རྐུན་མ་བརྐུས་ནས་ཆོས་ཞུ་ས་ནང་ལ་ཡ་བརྫངས་པ་རེད་བ། བརྫངས་དུས་ཙམ་པ་ལ་མངའ་བདག་མར་པ་ལོ་ཙཱ་བའི་བཀའ་ཡི་གནང་བ་མ་ཐོབ་ཡོང་དུས་ཕན་མ་སོང་། ཆོས་ལ་རྐུན་མ་བརྐུས་པ་རེད་བ། དེ་ཕན་མ་སོང་། ད་དེ་འདྲའི་གཅིག་གི་རྒྱུ་མཚན་མང་པོ་གཅིག་འབྲེལ་བ་ཡོད་པ། གཅིག་ལ་གཅིག་འདུག་སེ་འབྲེལ་བ་ཡོད་བསྡད་པ། དེ་འབྲེལ་བ་དེ་ཚོ་ཚང་མ་དེ་དང་པོ་རང་ལ་ཚང་འདུག་མི་འདུག་བརྟག་དཔྱད་བཏང་། མ་ཚང་ན་དེ་ཚང་བར་བྱས། ཚང་ཡོད་ན་དེ་གོ་སྐབས་དེ་འཕྲོ་བརླག་མ་བཏང་ནས་བྱས་ནས་བླ་མ་བསྟེན་ནས་གདམས་ངག་ཞུ་ཡ་དེ་ད་ང་ཚོའི་ཆོས་གནད་གང་གནད་ཀྱི་ཐོག་ལ་འགྲོ་སྟངས་དེ་ཆོས་རྒྱུད་ལ་སྦྱར་སྟངས་འགྲོ་སྟངས་དེ་རང་རེད་མ་གཏོགས། ད་ད་ག་ས་ཆ་བསྡད་ནས་གཅིག་ཡོད་རེད། གཉིས་ཡོད་རེད། རྩ་བ་ཆེན་པོ་རེད། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་རྩ་བ་ཆེན་པོ་རེད། རྫོགས་པ་ཆེན་པོ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བསྡད་བསྡད་པའི་གི་ད་ཡོང་ཐུབ་ཡ་རྩ་ནས་མེད་པ་རེད། དེ་ལ་བརྟེན་ནས། ལུས་ཀྱི་བྱ་བ་ཡོངས་ཐོངས་རྣལ་མར་དལ་བར་སྡོད། ངག་གི་སྨྲ་བརྗོད་མེད་པར་གྲགས་སྟོང་བྲག་ཆ་འདྲ། ཡིད་ལ་ཅི་ཡང་མི་བསམ་ལ་བཟླའི་ཆོས་ལ་ལྟོས། ལུས་ལ་སྙིང་པོ་མེད་པར་སྨྱུག་མའི་སྡོང་པོ་འདྲ། སེམས་ནི་ནམ་མཁའི་དཀྱིལ་ལྟར་བསམ་པའི་དེ་ཡི་ངང་ལ་བཏང་བཞག་མེད་པར་གློད་ལ་ཞོག་ད་གཉུག་མའི་སྡོད་ལུགས་གསུམ་གྱི་ཐོག་ནས་གདེང་གྲོལ་ལུགས་སུ་བསྐྱལ་བ། ད་དེ་གི་རྗེས་སུ། སེམས་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ། ཕྱག་རྒྱ་ཆེན་པོའི་དོན་ནི་ཧྲིལ་གྱིས་དྲིལ་ན། ད་དེ་རེད། ཚིག་རྐང་གཉིས་དེ། ཕྱག་རྒྱ་ཆེན་པོའི་དོན་ནི་ཧྲིལ་གྱིས་དྲིལ་ནས་སྡོམ་རྒྱག་ན། ད་སྐད་ཆ་མང་པོ་བཤད་ཡོད་རེད་བ། ཡ་རེད་ཟེར་མ་རེད་ཟེར། ལྟ་བ་དང་འབྲེལ། སྒོམ་པ་དང་འབྲེལ། སྤྱོད་པ་དང་འབྲེལ་འདུག་ཟེར་ནས་མང་པོ་ཅིག་བཤད་ཡོད་རེད་དེ། མདོ་ཧྲིལ་གྱིས་དྲིལ་ན། ཕྱག་རྒྱ་ཆེན་པོ་ཞེས་པའི་གི་དོན་རྡོག་རྡོག་དེ་ག་རེ་རེད་ཟེར་ན། ད་འདི་རེད་གསུངས་པ་རེད། གཏད་སོ་མེད་པ་དགོས་ཀྱི་རེད། དམིགས་པའི་གཏད་སོ་ཐོག་ལ་ཞིག་དགོས་པ་རེད། གཏད་སོ་ཟེར་ཡ་དེ་ཡིད་ཀྱིས་ཕ་གི་ལ་ངོས་འཛིན་ས་ཅིག་རེད་བ། དེ་རེད་བསམ་པ་ཅིག་གི་སེམས་ཀྱི་ཞེན་པའི་གཏིང་ནས་ངོས་བཟུང་བྱ་ཅིག་ཕ་གི་བཞག་དེ་ཡི་ཐོག་ལ་ད་ཐབས་ལྟ་སྒོམ་སྤྱོད་པ་ག་འདྲ་ཞིག་བསྟེན་པ་ཡིན་ན་ཡང་དེ་བསྟེན་མ་ཤེས་ན་ལྟ་བའི་རྩིས་གདབ་བྱས། སྒོམ་གྱི་རྩིས་གདབ་བྱས། སྤྱོད་པའི་གི་རྩིས་གདབ་བྱས་ནས་ལྟ་སྒོམ་སྤྱོད་པའི་གི་རྩིས་གདབ་ནས། ཞེན་པའི་གི་རྩིས་གདབ་ནས་བཟུང་ན་དེ་ལ་གཏད་སོ། དམིགས་པའི་གཏད་སོ་ཟེར་དེ་རེད། ཡིད་གཏད་པ་རེད་བ། བློ་ཡིས་གཏད་པ། འཛིན་པས་གཏད་པ། ཞེན་པས་གཏད་པ། འཆིང་བས་གཏད་པ། འཛིན་ཆགས་འཆིང་བས་གི་གཏད་པའམ་ཁོ་ཕ་གི་བཅིངས་བསྡད་པ་དེ་ལ་དམ་དུ་འཛིན་པ་ལ་གཏད་པ་ཟེར་བ། འབེན་ལ་མདའ་འཕེན་ཡོང་དུས་མདའ་ལ་དང་པོ་ང་ཚོའི་དམིགས་པའི་གི་མིག་གིས་གཏད་དགོས་རེད་བ། གཏད་ནས་མདའ་འཕངས་ནས་འབེན་གྱི་སྟེང་དུ་ཕོག་པར་བྱེད་པ། དེ་ལྟ་བུའི་བཟང་ཞེན་ངན་ཞེན་འཁོར་འདས་རེ་དོགས་ཀྱི་བློ་ཡིས་ཡུལ་ལ་ཆེད་དུ་འཛིན་ནས་ཆེད་འཛིན་གྱི་བློ་ཡིས་གཏད་པའམ་འཛིན་པ་དེ་ལ་གཏད་སོ། ད་དེ་སྐྱོན་རེད། དབུ་མའི་སྐབས་སུ་ལ་དེ་སྐྱོན་རེད། དམིགས་པའི་གཏད་སོ་ཞིག་མ་ཐུབ་ན། ད་ནི་ལམ་ཡང་དག་པར་འཇུག་ཐུབ་ཀྱི་མ་རེད་ཟེར་ཡ་དེ་ད་དབུ་མའི་གི་གཞི་བཞག་ཡོང་དུས་སྒྲོམ་འདྲ་བོ་དེ་དེའི་ཐོག་ནས་འགྲོ་ནས་ད་ནི་ལྟ་བའི་ཐོག་ནས་དགག་སྒྲུབ་དེ་ཚོ་ལ་ཡོང་གི་ཡོད་རེད་བ། དང་པོ་ང་ཚོ་ཤེས་དགོས་ཡ་དེ། དབུ་མའི་གི་བྱེད་ལས་དབུ་མའི་གི་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་གི་ཉམས་སུ་ལེན་ནས་ཅིག་ཉམས་སུ་ལེན་པའི་གི་གྲུབ་འབྲས་དང་དེ་ཆེད་དུ་བྱ་བའི་དགོས་པ་དེ་ག་རེ་ཟེར་ན་དམིགས་པའི་གཏད་སོ་དེ་ཤེས་དགོས་རེད། དམིགས་པའི་གཏད་སོ་དེ་བཤིག་མ་ཐུབ་ན། རྒྱལ་བ་དགྱེས་པའི་ལམ་ལ་ཡོང་མ་ཐུབ་པ་རེད། བྱང་ཆུབ་སེམས་འགྲེལ་གྱི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས། མདོར་ན་སངས་རྒྱས་རྣམས་ཀྱིས་ནི། གཟིགས་པར་མ་གྱུར་གཟིགས་མི་འགྱུར། རང་བཞིན་མེད་པའི་རང་བཞིན་ཅན། ཇི་ལྟར་བུར་ནི་གཟིགས་པར་འགྱུར། ད་ཚིག་དེ་རེད་པ། གཏད་སོ་བཤིག་ཡ་དེ། གཏད་སོ་ཡོད་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་གཟིགས་དགོས་ཀྱི་རེད། ག་རེ་ཟེར་ཁོ་དམིགས་པའི་གཏད་སོ་གྲུབ་བསྡད་པ་ཡིན་དུས་བློ་ཚད་མ་དེ་སུ་རེད་ཟེར་ན་འཕགས་པའི་བློ་དེ་བཞག་དགོས་ཀྱི་རེད་མ་གཏོགས་སོ་སྐྱེ་གི་བློ་དེ་ཚད་མ་མ་རེད། བློ་ཚད་མ་དེ་འཕགས་པའི་བློ་རེད། འཕགས་པ་ནང་ནས་ཀྱང་ཐམས་ཅད་མཁྱེན་པའི་མཁྱེན་པ་དེ། སངས་རྒྱས་འཕགས་པའི་མཁྱེན་པ་དེ་མཁྱེན་པ་ཚད་མ་ལ་བཞག་ཡོད་རེད། ཆོས་ཐམས་ཅད་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པ་མཐར་ཐུག་པ་གཟིགས་པའི་མཁྱེན་པ་དེ་སངས་རྒྱས་འཕགས་པའི་གི་མཁྱེན་པའི་གི་ཁྱད་ཆོས་ཁོ་ན་ལ་བཞག་པ་ཡིན་དུས། དེ་ལྟ་བུའི་གི་ཡུལ་ཅན་སངས་རྒྱས་འཕགས་པའི་གི་བློ་ཡིས། མདོར་ན་སངས་རྒྱས་རྣམས་ཀྱིས་ནི་གཟིགས་པར་མ་གྱུར་ཟེར་དུས་གཟིགས་ཡོད་མ་རེད། དེ་ག་རེ་བྱས་ནས་མ་གཟིགས་པ་རེད་ཟེར་ན། དམིགས་པའི་གཏད་སོ་ཡུལ་རང་ངོས་ནས་མ་གྲུབ་ནས་མ་གཟིགས་པ་རེད་མ་གཏོགས། གལ་ཏེ་ཡུལ་གྱི་ངོས་ནས་དམིགས་པའི་གཏད་སོ་རྟག་པ་ལྟར་དུ་དོན་ལ་གྲུབ་བསྡད་ཡོད་ན། དེ་གཟིགས་མཁན་དེ་སངས་རྒྱས་འཕགས་པས་གཟིགས་དགོས་ཀྱི་རེད། སངས་རྒྱས་འཕགས་པས་གཟིགས་ན་གཟིགས་པ་ཚད་མ་རེད། དེ་ལྟ་བུའི་ཚད་མས་གཏན་ལ་ཕབ་པའི་གི་ཡུལ་དེ་གྲུབ་དགོས་པ་རེད། དེ་ཚད་མ་རེད། དེ་མཐར་ཐུག་པ་རེད། དེ་ལྟར་མ་ཡིན་པ། སངས་རྒྱས་འཕགས་པས་ཀུན་མཁྱེན་གྱི་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་གཟིགས་པའི་མཁྱེན་པ་དེ་སངས་རྒྱས་འཕགས་པས་གཟིགས་དཔྱད་ཡོང་དུས་མ་གཟིགས་རེད། དེ་ཟེར་དུས་མེད་པར་རྙེད་སོང་། མེད་པར་རྙེད་པ་རེད། ཡོད་ན་རྙེད་དགོས་པ་ལ་རང་བཞིན་ཉིད་ཀྱིས་མ་གྲུབ་པས། དེ་ལྟ་བུའི་གི་ཤེས་རབ་དེ་གིས་ཆོས་ཐམས་ཅད་ཀྱི་གནས་ལུགས་གཟིགས་པའི་ཤེས་རབ་དེ་གིས་མེད་པར་རྙེད་པ་རེད། ང་རང་ཚོའི་ཤེས་རབ་དེ་ཤེས་རབ་ཉོན་མོངས་ཅན་ཡིན་པ་ཡིན་དུས་ཤེས་རབ་ཉོན་མོངས་ཅན་གྱིས་རྙེད་ཐུབ་ཀྱི་ཡོད་མ་རེད། དོན་གྱི་དེ་ཧ་གོ་གི་ཡོད་མ་རེད། ཡོད་མེད་དེ་འཛིན་ཞེན་དང་ད་ལྟ་འདི་ནས་བཤད་པའི་གཏད་སོ་གཅིག་གི་ནང་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཤེས་རབ་ཉོན་མོངས་ཅན་གྱིས་དེ་ལྟ་བུ་གི་ཡུལ་ཕྱིན་ཅི་མ་ལོག་པ་འཇལ་ཐུབ་པའི་གི་ནུས་པ་དེ་ལྡན་ཡོད་མ་རེད། ད་སངས་རྒྱས་འཕགས་པའི་གི་མཁྱེན་པ་དེ་གིས་མཐར་ཐུག་པ་གཟིགས་པའི་མཁྱེན་པ་དེ་སངས་རྒྱས་འཕགས་པ་ཁོ་ན་ལ་ཡོད། དེའི་མཁྱེན་པའི་ཡུལ་དུ་ཡོད་ན་དེ་མཐར་ཐུག་པ་ཡིན། དེ་དོན་དུ་གྲུབ་པ་ཡིན། དེ་ངོ་བོ་ཉིད་ཀྱིས་ཡོད་པ་ཡིན། དེ་ལྟར་མེད་པ་ལ་བརྟེན་ནས། མདོར་ན་སངས་རྒྱས་རྣམས་ཀྱིས་ནི་གཟིགས་པར་མ་གྱུར་ཟེར་དུས་འདས་པའི་སྐབས་སུ་སངས་རྒྱས་རྣམས་ཀྱིས་མ་གཟིགས་པ་ཐག་བཅད། ད་མ་འོངས་པའི་སངས་རྒྱས་ཐམས་ཅད་ཀྱིས་གཟིགས་ཀྱི་རེད་པས། སྔོན་འདས་པའི་སངས་རྒྱས་ལས་ཀྱང་ཁྱད་པར་དུ་འཕགས་པ། དེའི་ཤེས་རབ་ལས་ཀྱང་ཁྱད་པར་དུ་འཕགས་པ། དེའི་ཤེས་རབ་ལས་ཀྱང་ཆེས་ཁྱད་པར་དུ་འཕགས་པ་མ་འོངས་པ་འབྱོན་པར་འགྱུར་བའི་སངས་རྒྱས་རྣམས་ཀྱི་མཁྱེན་པ་དེ་མ་འདྲ་བ་ཞིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་དུས་གཟིགས་པར་མ་གྱུར་གཟིགས་མི་འགྱུར་ཟེར་མ་འོངས་པ་ལ་གཟིགས་ཀྱི་མ་རེད། དུས་ཀྱི་ཐོག་ནས་འདས་པའི་སངས་རྒྱས་ཐམས་ཅད་ཀྱིས་མ་གཟིགས། མ་འོངས་པ་ལ་སངས་རྒྱས་ཐམས་ཅད་ཀྱིས་གཟིགས་པར་མི་འགྱུར་བ་རེད། ག་རེ་བྱས་ནས་མ་གཟིགས་པ་རེད། འདས་པའི་སངས་རྒྱས་ཐམས་ཅད་ཀྱིས་ག་རེ་བྱས་ནས་མ་གཟིགས་པ་རེད། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱིས་ཅིའི་ཕྱིར་ན་གཟིགས་པར་མི་འགྱུར་བ་རེད་ཟེར་ན། རྒྱུ་མཚན་དེ་རང་བཞིན་མེད་པའི་རང་བཞིན་ཅན། ད་རྒྱུ་མཚན་དེ་འདྲེན་ཡོང་བ་རེད། སྒྲུབ་བྱེད་དེ། ག་རེ་ཟེར་ན་ཆོས་ཐམས་ཅད་ཀྱི་རང་བཞིན་དེ་བདེན་པར་གྲུབ་པ་ཡོད་མ་རེད། སོ་སོ་སྐྱེ་བོ་ཤེས་རབ་ཉོན་མོངས་ཅན་གྱིས་ཤེས་རབ་ཉོན་མོངས་ཅན་གྱིས་ཇི་ལྟར་ཡུལ་ལ་བརྟགས་པ་ལྟར་དུ་དོན་ལ་དེ་ལྟར་ཡོད་མ་རེད། དེ་ལ་བརྟེན་ནས་རང་བཞིན་མེད་པ་ཟེར་ཡ་དེ། དེ་སྐབས་ཀྱི་རང་བཞིན་དེ་བདེན་གྲུབ་ལ་བཤད། བདེན་པར་གྲུབ་པ། བདེན་གྲུབ་དེ་ཨེ་ཡོད་ན་བདེན་གྲུབ་དེ་མེད་པ་རེད། ཡིན་ན་ཡང་བདེན་འཛིན་ཡོད་རེད། ད་ང་ཚོ་སྤང་དགོས་ཡ་དེ་བདེན་འཛིན་སྤངས་པ་རེད་མ་གཏོགས་བདེན་གྲུབ་ཀ་ང་ཚོ་ཐེ་ད་སེམས་ཁྲལ་ཡོད་མ་རེད། ག་རེ་ཟེར་བདེན་གྲུབ་ཡོད་མ་རེད། ཤེས་བྱའི་ཁམས་ལ་བདེན་པར་ཨེ་གྲུབ། ཤེས་བྱའི་ཁམས་ལ་བདེན་པར་གྲུབ་པ་མེད། བདེན་པར་གྲུབ་པ་མེད་ཀྱང་མེད་པ་ཞིག་ལ་ཡོད་རེད་བསམ་པའི་ལྷན་སྐྱེས་ཀྱི་བློ་ཡིས་བདེན་པར་འཛིན་ཡོང་དུས་དེའི་མིང་ལ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཐ་སྙད་བཏགས་ཏེ་ཕྱིན་ཅི་ལོག་གི་ཤེས་པ་རེད། མེད་པ་ལ་ཡོད་པར་ཞེན་པའི་བློ་དེ་གཏད་སོ་ཆགས་བསྡད་ཡོད། ད་གཏད་སོ་ཟེར་དེ་རེད། མེད་པ་ཅིག་ལ་འཛིན་པ། འཆིང་བ། འཆིང་བ་དམ་པོ་ཡོད་པ་ཅིག་དེ་འདྲ་ཅིག་གི་རང་བཞིན་མེད་པ་ཟེར་ཏེ་རང་བཞིན་དེ་བདེན་གྲུབ་ལ་གོ་བ་བྱེད། དེ་ལྟ་བུའི་གི་བདེན་གྲུབ་དེ་ཨེ་ཡོད་ན་བདེན་གྲུབ་མེད། འོ་ན་ཡོད་རྒྱུ་ག་རེ་ཡིན་ཟེར་ན་ཡོད་རྒྱུ་དེ། རང་བཞིན་མེད་པའི་རང་བཞིན་ཅིག་ཡོད་རེད་ཟེར་ཡོད་དུས་བདེན་པ་མེད་པའི་ཤེས་བྱེད་ཀྱི། བདེན་པ་མེད་པའམ་རང་བཞིན་མེད་པའི་ཟབ་མོ་སྟོང་པ་ཉིད་སྤྲོས་པ་དང་བྲལ་བ་དེ་ཡོད་རེད། དེ་ཡོད་རེད་ཟེར་ཡ་ཡོད་རེད་ཟེར་ཡ་ཚིག་དེ་ཡོད་དེ་ཡང་ཡོད་མེད་གཉིས་ཀྱི་ཟླས་ཕྱེ་བའི་ཡོད་པ་དེ་མ་ཡིན་པ་ཁོ་གནས་ལུགས་རེད། ཁོ་ཡིན་ལུགས་རེད། རང་བཞིན་མེད་པའམ་སྤྲོས་པ་དང་བྲལ་བ་ཟུང་འཇུག་མཉམ་པ་ཉིད་སྟོང་པ་ཉིད་ཟེར་བ་དེ་གནས་ལུགས་རེད། དེ་ཡིན་ལུགས་རེད། དེ་གཤིས་རེད། དེ་ངོ་བོ་རེད། སངས་རྒྱས་ཐམས་ཅད་ཀྱིས་དོན་དུ་གཉེར་བྱ་ཡང་དེ་རེད། དོན་དུ་གཉེར་ནས་མངོན་པར་བྱང་ཆུབ་པ་ཡང་དེ་རེད། བྱང་ཆུབ་བྱེད་ཡང་དེ་རེད། དེ་འདྲ་ཡིན་དུས་རང་བཞིན་མེད་པའི་རང་བཞིན་ཅན། དེ་ཡིན་དུས་རང་བཞིན་མེད་པའི་རྒྱུ་མཚན་ལ་བརྟེན་ནས་བདེན་པར་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཇི་ལྟར་བུར་ནི་གཟིགས་པར་འགྱུར། ཇི་ལྟར་བུར་ནི་ཟེར་བའི་ག་བ་གཟིགས་ཀྱི་རེད། ད་ང་ཚོ་ཕ་སྐད་འདྲ་བ་ཡིན་ན་མེད་ན་ག་བ་གཟིགས་ཀྱི་རེད་ལབ་པ་རེད། མེད་པ་གཅིག་ལ་ཡོད་པར་གཟིགས་པ་ཡིན་ན་དེ་ཐམས་ཅད་མཁྱེན་པའི་གཟིགས་པ་ཆགས་མ་སོང་ང་། དེ་འདྲ་ཡིན་དུས་ཇི་ལྟར་བུར་ནི་གཟིགས་པར་འགྱུར། དེ་ཡིན་དུས་ད་ཤུགས་ལ་སེམས་ལ་གཏད་སོ་མེད་ན། གཏད་སོ་མེད་ན་ཟེར་ཡ་དེ་གཏད་སོ་ཅིག་ཡོད། ཐབས་ལ་བརྟེན་ནས་གཏད་སོ་དེ་མེད་པ་ཆགས་སོང་ན་ཟེར་བ་གོ་རྒྱུ་མ་ཡིན་པ། ཡུལ་རང་གི་སྟེང་ནས་ཡུལ་དང་ཡུལ་ཅན་གཉིས་ཀ་ལ་གཏད་སོའི་མཚན་ཉིད། གཏད་སོའི་རང་བཞིན། གཏད་སོའི་གི་ཚུགས། རང་བཞིན་ཉིད་ཀྱིས་གྲུབ་ཡོད་མ་རེད། དེ་ལ་བརྟེན་ནས་གཏད་སོ་མེད་ཟེར་ཚིག་དེ་མ་གཏོགས། ཡང་ཡུལ་ལ་གཏད་སོ་ཡོད། རེད་འདུག་བ། དེ་ནས་གཏད་སོ་ལ་འཛིན། མཉམ་པར་བཞག་པའི་སྟོབས་ཀྱིས་གཏད་སོའི་གི་མཚན་ཉིད་དེ་ཞིག་སོང་བ་ལྟ་བུ་ལ་གོ་རྒྱུ་མ་ཡིན་པ། ཡུལ་ཁོ་རང་གི་སྟེང་ནས་གཏད་སོའི་ཚུགས་དེ་གྲུབ་ཡོད་མ་རེད་མོ། དེ་ལ་ཡིན་དུས་སེམས་ལ་གཏད་སོ་མེད་ན། ཟེར་དུས་སེམས་ལ་གཏད་སོ་མེད་པའི་གི་ལྟ་བ། སྒྲོ་འདོགས་ཆོད། སེམས་ལ་གཏད་སོ་མེད་པའི་སྒོམ་གྱི་ཉམས་མྱོང་ཚུགས། དེ་ལྟ་བུའི་གི་ལྟ་སྒོམ་ཟབ་མོ་གཅིག་ཏུ་དྲིལ་བའི་གི་སྤྱོད་པ་བག་ཡངས་པོ་ཞིག་འཇུག་ཐུབ་ན། ལྟ་སྒོམ་སྤྱོད་གསུམ་གཅིག་ཏུ་དྲིལ་ན་དེ་ག་རེ་ཕྱག་རྒྱ་ཆེན་པོ་ཡིན། སེམས་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། དེ་ལ་ལྟ་བ་ཞེས། དེ་ལྟ་བ་རེད། ལྟ་བ་ཡང་རྣམ་དག་ལྟ་བ་ཞེས་ཡོད། ལྟ་བ་ཡང་དག་པ་དེ་རེད། ལྟ་བ་ཡང་དག་པ་དེ་ཡིས་ག་རེ་དྲན་དགོས་པ་རེད། དྲང་དགོས་པ་རེད་ཟེར་ན། དེ་ལ་གོམས་ཤིང་འདྲིས་ན་ཟེར་བའི་སྐབས་སུ་ལ་སྒོམ་ཞེས་པ་རེད། ལྟ་སྒོམ་གཉིས་བཤད་དགོས་རེད་བ། ལྟ་བ་དེ་སེམས་ལ་གཏད་སོ་མེད་པ། དམིགས་པའི་གཏད་སོ་མཐའ་དག་ཞིག་པ། དམིགས་པའི་གཏད་སོ་མཐའ་དག་ཞིག་ཡོང་དུས། དེའི་གཏད་སོ་དེ་གི་གཏད་སོ་ཞིག་པའི་ལྟ་བ་རྣམ་དག་དེ་ཡིས་སྒོམ་ཡར་དྲངས་ཡོང་བ་རེད་མ་གཏོགས། ཡང་ལྟ་བ་དེ་ཟུར་དུ་བཞག་སྒོམ་པ་ཅིག་ལོགས་ནས་བཙལ་ན་ཡང་ལྟ་སྒོམ་ཡ་བྲལ་དུ་སོང་ཡོང་དུས། བླ་མེད་བྱང་ཆུབ་ཐོབ་ཐུབ་ཀྱི་མ་རེད། བླ་མེད་བྱང་ཆུབ་ཐོབ་ཡ་ལ་ལྟ་བ་རྣམ་དག་དེ་སྔོན་དུ་སོང་ནས། དེ་ལྟ་བུའི་ལྟ་བ་དེ་གི་ཤུགས་ཀྱིས་རང་བཞིན་ཉིད་ཀྱིས་རྟོགས་པའི་གི་ལྟ་བ་རྟོགས་པའི་གི་སྟོབས་ཀྱིས་སྒོམ་པ་འདྲེན་ཐུབ་པ། དེ་སྒོམ་པ་དེ་ག་རེ། དེ་ལ་གོམས་ཤིང་འདྲིས་ན་སོགས་གོམས་དགོས་ད། གོམས་པ་ཟེར་ཡ་དེ་སྒོམ་པ་མ་ཡིན་གོམས་པ་ཡིན། གོམས་པ་ཀློང་དུ་གྱུར་པ་ཡིན་གསུང་བ་ལྟ་བུ་ད་གོམས་དགོས་རེད།